ཨ་རིས་གྷི་རིན་ལན་ཌི་ཌེན་མག་གི་ལག་པ་ནས་གི་ལེན་གི་ཡིན་ཟེར་དེ་ཤུགས་ཆེ་རུ་བཏང་འདུག་བ། ད་འཕྲོག་གི་ཡིན་ཟེར་གི་འདུག་བ། སྤྱིར་བཏང་གི་གྷི་རིན་ལན་ཌི་ཨ་རི་གི་ལེན་དགོས་ཡག་གི་གནད་འགག་གཙོ་བོ་ག་པར་ཐུག་ཡོད་རེད་ཟེར་བ་ཡིན་ན། གྷི་རིན་ལན་ཌི་ལ་ས་ཆ་ཆེན་པོ་ཡོད་པ་ཞིག་མི་ཁྲི་ལྔ་དང་ལྷག་ཙམ་མ་བྱས་མི་འདུག་བ། དེ་ནས་དེའི་ནང་ལོགས་གི་བརྒྱ་ཆ་80་དང་90་ལྷག་ཅིག་ཁོ་རང་ཚོ་རང་བཙན་བྱེད་ཀྱི་ཡིན་ཟེར་ནས་གི་དེ་འདྲ་གི་ད་ལས་འགུལ་སྤེལ་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་54་ཙམ་ཙམ་མ་བྱས་གྷི་རིན་ལན་ཌི་ཟེར་ཡ་དེ་ལ་ད་རང་བཙན་རག་པ་དང་ཌེན་མག་གི་ལག་པ་ནས་གི་ཤོར་རྒྱུ་ཡིན་པ་དེ་ཨ་རི་ཡིས་ཚོད་དཔག་བྱ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་ནས་གི་ཨ་རི་ལ་ཌེན་མག་གི་བཙོངས་པ་ཡིན་ན་ཌེན་མག་ལ་ཕན་ཐོགས་པ། ཨ་རི་ལ་ཡང་ཕན་ཐོགས་པ། ས་ཆ་དེ་ས་ཆ་ཆེན་པོ་ཡོད་པ་དང་ཆགས་ས་དེ་ཡང་གནད་འགག་ཅན་ཡིན་པ། དེ་འདྲ་གི་གནས་ཚུལ་མང་པོ་ཞིག་བྱས་ནས་གི་ཨ་རིའི་བདེ་འཇགས་ལ་ད་ཕན་ཐོགས་ཡོད་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་རི་གི་ཉོ་ཡག་གི་བསམ་བློ་གཏོང་གི་ཡོད་རེད། ཡིན་པ་ཡིན་ནའང་ཌེན་མག་གི་བཙོང་ཁ་ཉན་གི་མི་འདུག་བ། མ་བཙོང་བ་མ་ཟད་ཌེན་མག་གི་སྤྱིར་བཏང་གི་ཁོ་རང་གི་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་རེ་བ་བྱས་ནས་གི་རོགས་པ་བྱེད་ཟེར་ནས་གི་ཡུ་རོབ་རྒྱལ་ཁབ་བརྒྱད་གི་དམག་མི་50་ཐམ་པ་གྷི་རིན་ལན་ཌི་ལ་ཉེ་ཆར་བཏང་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁྲི་རམ་ཕུ་ཁོང་ཁྲོ་ཟ་ནས་གི་དམག་མི་གཏོང་མཁན་གི་ཡུ་རོབ་གི་རྒྱལ་ཁབ་བརྒྱད། དབྱིན་ཇི་དང་ཧྥ་རན་སི། ཨིན་གི་ལན་ཌི། ནོར་ཝེ། ཌེན་མག་གི་དེ་ཚོ་ལ་སྒོ་ཁྲལ་བརྒྱ་ཆ་གི་10་བཅད་གི་ཐག་བཅད་བཞིན་འདུག་བ། ད་ལྟ་ཡང་ཁོ་རང་ཚོས་ཕྱི་ནང་མ་བྱས་པ་ཡིན་ན་ཟླ་བ་དྲུག་པོའི་ནང་ལོགས་ནས་གི་སྒོ་ཁྲལ་བརྒྱ་ཆ་20་ལྷག་ཙམ་བཅད་ཀྱི་ཡིན་ཟེར་གི་ཁྲི་རམ་ཕུ་གི་གསལ་བསྒྲགས་བྱས་འདུག་བ། ཡུ་རོབ་ཡིན་པ་ཡིན་ན་དེ་ལ་དགྲ་ཤ་ལེན་ཡ་ཆེད་དུ་ཨ་རིའི་ཌོ་ལར་ཐེར་འབུམ་8་དང་ལྷག་ཅིག་ཨ་རི་ལ་དགྲ་ཤ་ལེན་གྱི་ཡིན་ཟེར་གི་ཁོ་རང་ཚོས་གྲ་སྒྲིག་བྱ་གི་འདུག་ཡིན་པ་ཡིན་ན་ཡུ་རོབ་བདེ་སྲུང་ཆ་ནས་གི་ཨ་རི་ལ་ད་ལྟ་བརྟེན་བསྡད་ཡོད་རེད་བ། ད་ལྟ་ཡུ་རོབ་གི་ཤར་ཕྱོགས་ནས་གི་ཡུ་ཁི་རན་དང་ཨུ་རུ་སུ་དམག་རྒྱག་གི་ཡོད་རེད། ཨ་རིའི་རོགས་པ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཡུ་རོབ་ལ་ཨ་རི་ལ་ཁ་གཏད་བཅག་ནས་གི་ད་སྒོ་ཁྲལ་ལེན་དང་དགྲ་ཤ་ལེན་གི་བློ་ཁོག་ཡོད་ཀྱི་མ་རེད་བསམ་གི་ཡོད། ད་ཁྲི་རམ་ཕུ་གི་བློ་ཁོག་མི་འདུག་བསམ་ནས་གི་དེ་འདྲ་ཞིག་བརྩི་གི་ཡོད་རེད་བ། ཡིན་པ་ཡིན་ནའང་ཡུ་རོབ་གི་ད་འོས་མ་ཐུབ་པ་ཡིན་ན་ཨ་རི་ལ་དགྲ་ཤ་ལེན་གི་མ་རེད། ད་ལྟ་ཡིན་པ་ཡིན་ནའང་འགྲིག་ཡག་གི་བསམ་བློ་གཏོང་གི་ཡོད་ཟེར་ནས་གི་ཡུ་རོབ་གི་གསལ་བསྒྲགས་བྱ་གི་འདུག་བ། དེ་འདྲ་རེད་ཤག་ཨ་རི་ཡིན་པ་ཡིན་ན་སྤྱིར་བཏང་གི་གྷི་རིན་ལན་ཌི་ལེན་དགོས་ཡ་དེ་ངས་གོང་ནས་ཞུས་པ་ནང་བཞིན་དུ། མ་ལེན་པ་ཡིན་ན་54་ཙམ་ཙམ་མ་གཞི་ད་ནང་དོན་སྐད་ཆ་དེ་བྱེད་ཀྱི་ཡོད་རེད་ད། གྷི་རིན་ལན་ཌི་ལ་སྤྱིར་བཏང་ད་རང་བཙན་རག་ཡ་དང་རང་བཙན་རག་པ་ཡིན་ན་སྐབས་དེ་དུས་ཀྱི་ད་རྒྱ་ནག་དང་ཨུ་རུ་སུ་གི་ཤུགས་རྐྱེན་ཐེབས་པ་ཙམ་ཙམ་མ་ཚད་དེ་ཚོ་འོག་ལ་ཤོར་ཡ་ཉེན་ཁ་འདུག་དེ་འདྲ་ཡིན་པ་སོང་ཙང་ད་ལྟ་ནས་གི་ཨ་རི་གི་ལེན་པ་ཡིན་ན་ཏག་ཏག་རེད་ཟེར་ནས་གི་སྐད་ཆ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའང་གྷི་རིན་ལན་ཌི་གི་མི་མང་གིས་ཁོ་རང་ཚོས་ཨ་རིའི་རྐུབ་ལ་འགྲོ་གི་མེད། ཨ་རི་དང་ཌེན་མག་གཉིས་ཀྱིས་བདམས་པ་ཡིན་ན་ཌེན་མག་གི་འོག་ནས་བསྡད་ཀྱི་ཡིན། ཁོ་རང་ཚོའི་འདོད་པ་དེ་རང་བཙན་ཡིན་ཟེར་ནས་ཁོ་སྐད་ཆ་བཤད་ཀྱི་འདུག་བ། སྤྱིར་བཏང་ཨ་རི་ཡིན་པ་ཡིན་ན་གྷི་རིན་ལན་ཌི་ས་ཆ་དེ་འདྲ་ཆེན་པོ་ཅིག་མི་དེ་འདྲ་ཉུང་ཉུང་ཅིག་རྩ་བ་ཉིད་ནས་ཁོ་རང་བཙན་བྱེད་ཐུབ་ཀྱི་མ་རེད་ཟེར་ནས་ཁོ་སྐད་ཆ་བཤད་པ་ཙམ་ཙམ་མ་ཚད་ཁོ་རང་ཚོས་ལེན་ཡག་གི་ཐབས་ཤེས་བྱེད་ཀྱི་འདུག་གང་ལྟར་ཀྱང་ཨ་རི་དང་ཡུ་རོབ་གཉིས་ཀྱིས་གྷི་རིན་ལན་ཌི་གི་ཆེད་དུ་རྩོད་ཤོར་ནས་གི་ད་ལྟ་ར་ཤི་ཡ་དང་རྒྱ་ནག་ཞེ་པོ་ཅིག་དགའ་གི་ཡོད་རེད་ཟེར་ནས་གི་དེ་འདྲ་གི་སྐད་ཆ་བཤད་ཀྱི་འདུག་དང་ཡོད་གི་ད་ཁྲི་རམ་ཕུ་ཁོ་རང་གི་སྲིད་ཇུས་ཡིན་པ་ན་རྒྱ་ནག་དང་ཨུ་རུ་སུ་གཉིས་ཀྱི་ཁ་འཐོར་གཏོང་ཡ་དེ་རེད་བ། ཡིན་པ་ཡིན་ནའང་ད་ལྟ་ཁོ་རང་གི་ལས་ཀ་ལས་སྟངས་ཡུ་རོབ་དང་ཨ་རི་གཉིས་ཀ་ཁ་འཐོར་གཏོང་ཡ་གི་ཉེན་ཁ་འདུག་བ། སྤྱི་ཡོངས་ཆ་ནས་གི་ཨ་རི་དང་ཡུ་རོབ་གཉིས་ཀྱི་དཔེ་དེ་འབྲེལ་བ་དཔེ་གཏིང་ཟབ་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་པ་སོང་ཙང་དེ་དུས་སུ་འཁྲུག་པ་ཤོར་བ་དང་དེ་དུས་སུ་འདྲ་མི་འདྲ་བྱས་པ་དེ་གི་ཁོ་རང་གཉིས་ཀ་སྤྱི་ཡོངས་ཀྱི་གྲོགས་པོ་དང་མཛའ་བརྩེ་ལ་ལས་སླ་བོའི་གནོད་སྐྱོན་རྩ་བ་ཉིད་ཀྱི་འགྲོ་ཐུབ་ཀྱི་མ་རེད། བཟའ་ཚང་འདྲ་བོ་ཞིག་པ་ཡིན་ན་ལས་སླ་བོ་ཁོ་རང་གཉིས་ཀྱི་ཁ་ཁ་འཐོར་ཐུབ་ཀྱི་མ་རེད། ག་རེ་ཟེར་བ་ཡིན་ན་འབྲེལ་བ་དཔེ་གཏིང་ཟབ་པོ་དེ་འདྲ་རེད་ཤག་ཨ་རི་གི་ད་ལྟ་དེ་སྤྱི་འཐུས་ཁག་ཅིག་ཡིན་པ་ཡིན་ན་ཌེན་མག་ལ་ཡོང་ནས་གི་དེ་འདྲ་གི་རྒྱབ་སྐྱོར་ཡོད། གདུང་སེམས་མཉམ་སྐྱེད་ཡོད་ཟེར་ནས་གི་སྐད་ཆ་བཤད་ཀྱི་འདུག་དང་ཡོད་གི་སྔོན་འགྲོ་ནས་གི་ཌེན་མག་གི་ད་ལྟ་གྷི་རིན་ལན་ཌི་གི་མུ་མཐུད་དུ་འཛིན་འདོད་ཡོད་པ་ཡིན་ན། གྷི་རིན་ལན་ཌི་ལ་མི་ཞེ་དྲག་མི་འདུག་ཨ། མི་ཁྲི་ལྔ་དང་ལྷག་ཙམ་མ་ཞིག་མི་འདུག་ཨ། དེ་འདྲ་ཡིན་པ་སོང་ཙང་ཌེན་མག་གི་མི་ཁྲི་ལྔ་ཅིག་གྷི་རིན་ལན་ཌི་ལ་བཏང་བཞག་པ་ཡིན་ན། དེ་ནས་འོས་ཤོག་བླུགས་པ་ཡིན་ན་རྩ་བ་ཡིན་གི་གྷི་རིན་ལན་ཌི་ལ་རང་བཙན་ཐོབ་ཡག་གི་གོ་སྐབས་ཅིག་མི་འདུག་ཨ། ད་ལྟ་ཡིན་པ་ཡིན་ན་མི་བརྒྱ་ཆ་གི་89་དེ་གྷི་རིན་ལན་ཌི་ཁོ་རང་ཚོའི་མི་རེད་ཤག་དེ་ནས་བརྒྱ་ཆ་གི་7་དེ་ཌེན་མག་གི་མི་རེད་ཤག་གལ་སྲིད་དངོས་གནས་དྲང་གནས་ཀྱི་ཌེན་མག་གི་གྷི་རིན་ལན་ཌི་མུ་མཐུད་དུ་འཛིན་འདོད་ཡོད་པ་ཡིན་ན་ཁོ་རང་ཚོའི་མི་ཁྲི་ལྔ་དྲུག་ཅིག་ཕར་བཏང་བཞག་པ་ཡིན་ན། དེ་ནས་འོས་ཤོག་བླུགས་པ་ཡིན་ན་རྩ་བ་ཉིད་ནས་གི་རང་བཙན་རག་གི་གོ་སྐབས་ཁོ་རང་མི་འདུག་བ། ཡིན་པ་ཡིན་ནའང་ཌེན་མག་གི་དེ་འདྲ་བྱེད་མི་འདུག་བ། སྤྱིར་བཏང་ ཌེན་མཱག་ཡིན་པ་ཡིན་ན་མི་ས་ཡ་6་མ་ཞིག་ཡོད་མ་རེད། མི་ས་ཡ་6་མ་ཞིག་མེད་པ་ཡིན་ནའང་མི་ཁྲི་5་ལ་ཕར་གཏོང་ཐུབ་ཀྱི་རེད་བ། ང་ཚོ་བོད་པ་ཡིན་པ་ཡིན་ནའང་ས་ཡ་7་ལྷག་གི་ཡོད་རེད་བ། དེ་འདྲ་ཅིག་ཡིན་པ་ཡིན་ནའང་བཙན་བྱོལ་ནང་ལོགས་ལ་མི་འབུམ་2་ཡོང་ཡོད་རེད་བ། དེ་ནས་བོད་པ་ཌེན་མཱག་དང་མི་འདྲ་བ་ཅིག་ག་རེ་ཡོད་རེད་ཟེར་བ་ན། ང་ཚོ་བོད་པ་གི་གྲྭ་བ་ཨ་ནེ་མང་པོ་ཞིག་ཅིག་བཟོ་གི་རེད་བ། དེ་ཚོ་ཚང་མ་ལ་སྤུ་གུ་སྐྱེ་ཡ་ཡོད་མ་རེད་བ། ཌེན་མཱག་ཡིན་པ་ཡིན་ན་ཚང་མ་མི་སྐྱ་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་ཡོངས་ཆ་ནས་སྤུ་གུ་སྐྱེ་ཡ་གི་ནུས་པ་ཡོད་རེད་བ། དེ་འདྲ་རེད། དེ་གི་ཁོ་རང་ཚོས་མི་ཕར་གཏོང་སྙིང་བྲོད་པ་ཡིན་ན་གཏོང་ན་འགྲིག་གི་འདུག་བ། ཡིན་པ་ཡིན་ནའང་ཁོ་རང་ཚོ་གཏོང་ཡོད་མ་རེད། ད་ལྟ་ཨ་རི་སྐད་ཆ་ག་རེ་བཤད་གི་འདུག་ཟེར་བ་ཡིན་ན། སྔོན་མ་ཨའི་སི་ལན་ཌི་ཌེན་མཱག་གི་འོག་ནས་གི་སྤྱི་ལོ་1944་ལོ་རང་བཙན་རག་ཡོད་རེད། ང་ཕྱི་ཙམ་སུ་མ་གཏོགས། གྷི་རི་ལན་ཌི་ལ་ཡིན་པ་ཡིན་ནའང་རང་བཙན་རག་གི་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་བ།